རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། འདི་ནི་བོད་རྒྱལ་ལོ་2150བོད་ཟླ་2པའི་ཚེས་15དང་ཕྱི་ཟླ་4པའི་ཚེས་6གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཝིན་མཆོག་ནས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་མེ་ཀར་ཐི་མཆོག་དང་མཇལ་འཕྲད་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་མཆོག་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་ཅིག་ལ་འཚམས་གཟིགས་གནང་བའི་ཞོར་དུ་ཨ་རིའི་ས་སྟེང་དུ་ཕེབས་ཡོད་པ་དང་། འདས་པའི་ཉིན་ཤས་ཀྱི་རིང་གསར་འགྱུར་བརྒྱུད་ལམ་ཁག་ནས་ཁོང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་མེ་ཀར་ཐི་མཆོག་དང་མཇལ་འཕྲད་གནང་གི་ཡོད་མེད་ཀྱི་ཚོད་དཔག་རིམ་པར་གནང་བའི་རྗེས། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་Ronald Reagan Presidential དཔེ་མཛོད་ཁང་དུ་མཇལ་འཕྲད་གནང་ཡོད་པ་རེད་འདུག་ཡང་སྔ་ལོ་སྲིད་འཛིན་མཆོག་ནས་དེ་སྔའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་མཇལ་འཕྲད་ཞིག་གནང་ཡོད་པ་དེས་རྒྱ་ནག་གི་ཕྱོགས་ནས་ཐའེ་ཝན་གྱི་མཚོའི་སྟེང་དམག་སྦྱོང་རིམ་པར་བྱས་པ་ལ་སོགས་པའི་དྲག་པོའི་རྣམ་འགྱུར་མང་པོ་ཞིག་བསྟན་ཡོད་པ་རེད། ད་ལན་གྱི་མཇལ་འཕྲད་སྐབས་ཚོགས་གཙོ་མེ་ཀར་ཐི་མཆོག་ནས་ཨ་རི་དང་ཐའེ་ཝན་གྱི་འབྲེལ་བ་ནི་ད་བར་ཁོང་གི་མི་ཚེའི་ནང་རྒྱལ་ཁབ་གཉིས་ཐག་ཉེ་ཤོས་ཆགས་ཡོད་པའི་ཚོར་བ་ཞིག་བྱུང་ཡོད་པ་དང་། ཨ་རིའི་མི་མང་དང་གཞུང་། དེ་བཞིན་ཆབ་སྲིད་ཚོགས་པ་ཐུན་མོང་ནས་རྒྱབ་སྐྱོར་མུ་མཐུད་དུ་གནང་གི་རེད་ཅེས་གསུངས་གནང་འདུག་སྲིད་འཛིན་ཚའེ་ཡིན་མཆོག་ནས་ཀྱང་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཨ་རིས་ཁོང་ཚོར་སྔ་ཕྱི་བར་གསུམ་ལ་རྒྱབ་སྐྱོར་གནང་བར་ཁོང་ཚོར་སེམས་ཤུགས་སྐྱེ་གི་ཡོད་པ་མ་ཟད། རྒྱལ་ཁབ་གཉིས་པོ་མཉམ་འཛོམས་བྱུང་ན་ཁོང་ཚོའི་ནུས་ཤུགས་ཡང་ཆེ་རུ་འགྲོ་རྒྱུ་ཡིན་པ་སོགས་གསུངས་གནང་འདུག་ཡང་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དབུ་བཞུགས་ཐོག་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་བཞི་པ་དབུ་འཛུགས་གནང་ཡོད་པའི་སྐོར་གཟིགས་རོགས་གནང་། དེ་རིང་རྡ་ས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དབུ་བཞུགས་ཐོག་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་བཞི་པ་དབུ་འཛུགས་གནང་ཡོད་པ་རེད་འདུག་ཚོགས་འདུ་དེ་བཞིན་ཕྱི་ཚེས་6ནས་8བར་ཉིན་གྲངས་གསུམ་གྱི་རིང་འཚོགས་ཀྱི་ཡོད་པ་དང་། ཐེངས་འདིའི་ཚོགས་འདུར་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་མཆོག་དེ་བཞིན་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སོགས་པའི་གནད་ཡོད་མི་སྣ་ཁག་ཅིག་ནས་མཉམ་ཞུགས་གནང་གི་ཡོད་པ་རེད་འདུག་ཐེངས་འདིའི་ཚོགས་དུས་འདིར་དེ་སྔ་ཐེངས་གསུམ་ཚོགས་པའི་གྲོས་ཆོད་ཁག་ལ་ལག་བསྟར་ཇི་བྱུང་དང་། དེ་བཞིན་ཚོགས་ཆུང་གི་སྒྲིག་གཞི་དགོངས་དོན་བཞིན་འབྱུང་འགྱུར་གྱི་མདུན་ལམ་གྱི་ཐད་ལ་འཆར་གཞི་བཀོད་གནང་རྒྱུ་སོགས་ཀྱི་ལས་གཞི་ཁག་ཅིག་ཡོད་པ་རེད་འདུག་ད་ལྟའི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་དེ་ནི་ད་ལྟའི་བཀའ་ཤག་ནས་གསར་དུ་བཙུགས་པ་ཞིག་ཡིན་པ་དང་། ཚོགས་དུས་ཐེངས་དང་པོ་དེ་བཞིན་བཞུགས་སྒར་རྡ་རམ་ས་ལར་ཕྱི་ལོ་2021ལོའི་ཟླ་བ་11དང་། དེ་ནས་སྔ་ལོའི་ཟླ་བ་7པ་དང་11བཅས་ཁྱོན་བསྡོམས་ཚོགས་དུས་ཐེངས་གསུམ་ཚོགས་ཟིན་ཡོད་པ་རེད་འདུག་ཡང་གཤམ་ལ་འཛམ་གླིང་དང་བོད་ཚུད་པའི་གནད་དོན་གཞན་ཁག་ཅིག་གཟིགས་རོགས་གནང་། ཉེ་བའི་ཆར་རྒྱ་གར་གྱི་མངའ་སྡེ་ར་ཇི་སི་ཐན་ནང་དུ་སྒེར་པའི་སྨན་ཁང་ཁག་གི་ཨེམ་ཆི་ཚོས་བར་ལམ་གཞུང་ནས་མང་ཚོགས་ལ་ཛ་དྲག་གི་སྐབས་སྨན་སྦྱོར་རིན་པ་སྤྲོད་ཐུབ་མིན་ལ་མ་ལྟོས་པར་སྨན་བཅོས་སྤྲོད་དགོས་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་པ་དང་། དེས་མངའ་སྡེའི་ནང་རྟེན་གཞི་བྱས་པའི་སྒེར་པའི་སྨན་ཁང་ཁག་གི་ནང་ད་ལྟ་ཡོད་བཞིན་པ་དང་། ཡང་ཡོང་བཞིན་པའི་ནད་པ་མང་པོར་སྨན་སྦྱོར་གྱི་ཐད་ལ་འཕྲལ་སེལ་གྱི་དཀའ་ངལ་ཞིག་འཕྲད་ཡོད་པ་རེད་འདུག་གཞུང་གི་སྲིད་བྱུས་གསར་པའི་ནང་ནད་པ་ཚོས་སྨན་སྦྱོར་གྱི་རིན་པ་རྗེས་སུ་སྤྲད་པ་དང་། ཡང་སྤྲོད་མི་ཐུབ་པ་ཚོར་གཞུང་ནས་སྤྲོད་རྒྱུ་ཡིན་པ་བཀོད་ཡོད་ན་ཡང་། སྒེར་པའི་སྨན་པ་ཚོས་ལས་གཞི་དེ་ལག་བསྟར་གང་འདྲ་བྱས་ཏེ་གནང་གི་ཡོད་མེད་ཁ་གསལ་ཞིག་མེད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད་འདུག་རྒྱ་གར་ནི་མི་འབོར་གྱི་ཆ་ནས་ཧ་ཅང་ཆེན་པོ་ཞིག་ཡིན་ན་ཡང་། འཕྲོད་བསྟེན་གྱི་ཐད་ལ་ཆེས་རྗེས་ལུས་ཅན་གྱི་རྒྱལ་ཁབ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད་འདུག་རྒྱ་གར་གྱི་ལོ་རེའི་ཡོང་འབབ་ནས་འཕྲོད་བསྟེན་གྱི་ཐད་ལ་འགྲོ་གྲོན་2%ལྷག་ཙམ་ལས་གཏོང་གི་མེད་ན་ཡང་། སྔ་ལོ་ཕྱི་ལོ་2018ལོར་རྒྱལ་ཁབ་ཀྱི་མི་འབོར་40%བརྒལ་བར་རིན་པ་སྤྲོད་མི་དགོས་པའི་ཐོག་ནས་སྨན་སྦྱོར་གྱི་ངལ་སེལ་སྤྲད་ཡོད་པ་དེས་མང་པོར་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག་ཡང་ད་ལྟ་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་ཉེན་ཚབས་ཇེ་ཆེར་འགྲོ་བཞིན་པའི་སྐབས་དེར། ཨ་རིའི་བྱང་ཀོ་རི་ཡའི་དམིགས་བསལ་སྐུ་ཚབ་མཆོག་ནས་ལྷོ་ཀོ་རི་ཡའི་སྐུ་ཚབ་དང་ལྷན་དུ་རྒྱལ་ས་སེའུལ་ནང་དུ་མཇལ་འཕྲད་གནང་ཡོད་པ་རེད་འདུག་དེ་ནས་ཁོང་ཉི་ཧོང་གི་སྐུ་ཚབ་དང་ལྷན་དུ་ཡང་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག་ཉེ་བའི་ཆར་ཨ་རི་དང་ལྷོ་ཀོ་རི་ཡ་གཉིས་ནས་དམག་སྦྱོང་རིམ་པར་གནང་ཡོད་པར། བྱང་གི་ཕྱོགས་ནས་དེར་བཙན་འཛུལ་གྱི་སྦྱོང་བརྡར་ཞེས་བོས་ཏེ། ཁོང་ཚོས་ཀྱང་རྡུལ་ཕྲན་གྱི་མཚོན་ཆ་འཕེན་ཐུབ་པའི་མེ་ཤུགས་འཕུར་མདའ་སྣ་མང་ཞིག་གི་ཚོད་ལྟ་བྱ་བཞིན་ཡོད་པ་རེད་འདུག་ཡང་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་མེག་རོན་མཆོག་རྒྱ་ནག་གི་ནང་འཚམས་གཟིགས་སུ་ཕེབས་ཡོད་པ་དང་། ཁོང་དེ་རིང་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་ཐུག་འཕྲད་ཡང་གནང་ཡོད་པ་རེད་འདུག་ཁོང་གིས་ད་ལན་གྱི་ཕྱོགས་བསྐྱོད་སྐབས་ད་ལྟ་ཨུ་རུ་སུས་ཡུཀ་རེན་ལ་དམག་འདྲེན་བཞིན་པའི་སྐོར་ལ་སོགས་པའི་གླེང་མོལ་ཁག་ཅིག་གནང་གི་ཡོད་པ་རེད་འདུག་རྒྱ་ནག་ནས་སྐུ་ཞབས་མེག་རོན་ནི་ཨ་རིར་བསྟུན་མི་དགོས་པར་རང་ཐག་རང་གིས་གཅོད་ཐུབ་མཁན་གྱི་འགོ་ཁྲིད་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཐེངས་འདིའི་ཕྱོགས་བསྐྱོད་ཀྱི་སྐབས་སུ་ཡང་ཧྥ་རན་སི་གི་ཚོང་པ་ཆེ་ཁག་ཁག་ཅིག་དང་ལྷན་དུ་ཕེབས་ཡོད་པ་དེས་རྒྱ་ནག་ལ་གདོང་ལེན་མེད་པར་མཉམ་མཐུན་ལ་ཡིད་ཆེས་བྱེད་ཀྱི་ཡོད་པ་མཚོན་གྱི་ཡོད་པ་རེད་འདུག་ཡང་རྒྱ་ནག་ནས་དུས་རྒྱུན་དུ་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་དེ་བཞིན་ཁོང་ཚོའི་ས་ཁུལ་ཡིན་ཞེས་བརྗོད་ཀྱི་ཡོད་པ་དང་། ཉེ་བའི་ཆར་རྒྱ་གཞུང་གི་མི་སེར་ལྷན་ཁང་ནས་ཨ་རུ་ན་ཅལ་པར་དེཤ་གི་ས་ཁུལ་11ལ་རྒྱ་མིའི་མིང་ཚིག་གསར་པ་བཏགས་པའི་ཐོ་གཞུང་ཞིག་ཁྱབ་བསྒྲགས་བྱས་ཡོད་པའི་སྐོར་རྒྱ་གར་གྱི་ཚགས་ཤོག་India Today་ནང་ཐོན་འདུག་ས་ཆའི་མིང་རྣམས་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ནང་བཏོན་ཡོད་པ་དང་། རྒྱ་གར་གཞུང་ནས་དུས་རྒྱུན་དུ་ནས་མངའ་སྡེ་ཨ་རུ་ན་ཅལ་པར་དེཤ་དེ་བཞིན་རྒྱ་གར་གྱི་ས་ཁུལ་ཡིན་པ་དང་། ས་ཆའི་མིང་ཚིག་སྐམ་པོ་ཞིག་ལ་འགྱུར་བ་བཏང་བར་ད་ལྟ་དངོས་ཡོད་ཀྱི་གནས་སྟངས་ལ་ཁྱད་པར་གང་ཡང་འགྲོ་གི་མ་རེད་ཅེས་ཕྱི་སྲིད་ལྷན་ཁང་ནས་གསུངས་ཡོད་པའི་སྐོར་བཀོད་གནང་འདུག་ཡང་ལ་དྭགས་ཐེག་སེ་རིན་པོ་ཆེ་ལ་རྒྱ་གར་དབུས་གཞུང་ནས་ཆེས་མཐོའི་པདྨ་ཤྲི་རྟགས་མ་བསྩལ་གནང་ཡོད་པ་རེད་འདུག་དེ་ནི་རྒྱ་གར་གྱི་སྲིད་འཛིན་དྲོ་པ་ཏི་མུར་མུ་མཆོག་ནས་ཁོང་ལ་བསྩལ་གནང་ཡོད་པ་དང་། སྲིད་འཛིན་མཆོག་གི་ཊུའི་ཊར་དྲ་རྒྱའི་སྟེང་བཀོད་གསལ། ཐེག་སེ་རིན་པོ་ཆེས་ད་བར་ལ་དྭགས་ཀྱི་སྤྱི་ཚོགས་ནང་ནང་ཆོས་ཚུད་པའི་ཕྱོགས་མང་པོ་ཞིག་ལ་ཡར་རྒྱས་བཏང་ཡོད་པ་སོགས་བཀོད་གནང་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།